ཕྱི་ལོ་2022་ཤར་ཁ་ལྷ་མོ་འདིར་གཟའ་མིག་དམར་གྱི་ཉིན་མོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་འདི་ལོ་ཕྱི་ལོ་2021་འདི་ལ་མཇུག་བསྡོམས་ཀྱི་གསར་འགོད་དང་ཚོགས་འདུ་ཞིག་གནང་དུས། འདི་ལོའི་ཕྱི་ཟླ་དང་པོར་ཁོང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགན་དབང་བཞེས་དུས་ཏོག་དབྱིབས་ནད་དུག་གི་ཁྱབ་གདལ་བཀག་ཐབས་ལ་འཛམ་བུ་གླིང་འདིའི་ཁྱོན་དུ་འགྲོ་སྡོད་ལ་བཀག་སྡོམ་དང་། ཨ་རིའི་ས་ཐོག་ཏུ་སྔོན་འགོག་གི་སྨན་ཁབ་བརྒྱབ་ཚར་བའི་མིའི་གྲངས་འབོར་དེ་བརྒྱ་ཆ་1་ལས་ཉུང་བ་དང་། དཔལ་འབྱོར་ལ་ཉམས་ཆག་དང་གནམ་གཤིས་ཀྱི་དཀའ་རྙོག་ཇེ་ཆེ་མ་ཚད། ཨ་མི་རི་ཀས་རང་གི་མཐུན་ཕྱོགས་ཕྱི་རྒྱལ་རྒྱལ་ཁབ་སོགས་པ་དང་འབྲེལ་ལམ་ཉམས་ནས། འཛམ་བུ་གླིང་གི་ནང་དུ་ཨ་མི་རི་ཀའི་དབུ་ཁྲིད་རྒྱུན་མཐོང་བསྐྱར་གསོ་ཡོང་དང་མི་ཡོང་གི་ཐད་མང་པོས་ཐེ་ཚོམ་བྱས་པའི་དུས་སྐབས་ཤིག་ཡིན་པ་དང་། དེ་ནས་ད་བར་ལས་དོན་རྒྱ་ཆེ་སྤེལ་ཡོད་པའི་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་དང་ཡུ་རོབ་མཉམ་འབྲེལ། མཉམ་འབྲེལ་རྒྱལ་ཚོགས། རྒྱལ་ཁབ་བདུན་གྱི་མཐུན་ཚོགས་G7། རྒྱལ་ཁབ་20འི་མཐུན་ཚོགས་G20། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་སོགས་པའི་རྒྱལ་སྤྱིའི་སྔར་ཡོད་ཀྱི་སྒྲིག་འཛུགས་དང་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ཨ་རིས་མཐུན་སྒྲིལ་ལེགས་སུ་བཏང་ཡོད་པ་མ་ཚད། ཨོ་ཀུ་སི་དང་ཀུ་ཨཌ་སོགས་པའི་ཕྱོགས་སྒྲིལ་ཚོགས་པ་གསར་པ་དེ་འདྲ་བཙུགས་ཡོད་པས། ཨུ་རུ་སུས་རང་གི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་སོགས་པ་ལ་བཙན་ཤེད་ཀྱི་གནད་དོན་དང་། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭའི་གནད་དོན་དང་། རྒྱ་མིས་འཛམ་བུ་གླིང་འདིའི་ཐུན་མོང་གི་བཀོད་པ་བསྒྱུར་ཐབས་བྱས་པའི་གནད་དོན་སོགས། གནད་དོན་ཧ་ལམ་ཡོངས་རྫོགས་ཀྱི་ཐད་ལ་ལོ་གཅིག་གི་སྔོན་དང་བསྡུར་ན། ད་ཆ་ཨ་མི་རི་ཀས་རང་གི་མཐུན་ཕྱོགས་དང་མཉམ་རོགས་རྒྱལ་ཁབ་ཁག་ལ་དཔུང་སྒྲིག་ལེགས་སུ་བཏང་གནང་ཡོད་པ་དང་། ཨ་རིས་སླར་ཡང་དབུ་ཁྲིད་བཞིན་པ་ཡིན། དེ་བཞིན་འཛམ་བུ་གླིང་འདིའི་ཁྱོན་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་དཀའ་ངལ་སེལ་ཐབས་ལ་ཨ་མི་རི་ཀས་རྒྱལ་ཁབ་110་ལྷག་ལ་སྔོན་འགོག་སྨན་ཁབ་ས་ཡ་330་ལྷག་བཏང་ཟིན་པ་དང་། གང་ལྟར་ཨ་སྒོར་དུང་ཕྱུར་200་ཙམ་གྱི་རོགས་རམ་གནང་ནས་ཨ་མི་རི་ཀས་འཛམ་བུ་གླིང་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐུགས་འགན་བཞེས་བཞིན་པ་དང་། རྒྱལ་སྤྱིའི་གནམ་གཤིས་སྲུང་སྐྱོབ་ཞུ་དོན་གྱི་ལས་འགུལ་ཐད་ལ་ཨ་མི་རི་ཀས་སླར་ཡང་དབུ་ཁྲིད་བཞིན་པ་དང་། ཡང་བཟོ་ཚོང་དང་དཔལ་འབྱོར་གྱི་གནད་དོན་འབྲེལ་ཡོད་ཀྱི་ཐད་ལ་ལས་དོན་སྤེལ་ཡོད་པའི་ནང་ལ། འཕྲུལ་ཆས་རིག་པ་གསར་པ་དེ་ཚོ་མང་གཙོའི་རིང་ལུགས་གོང་འཕེལ་གཏོང་མཁན་མ་གཏོགས་མང་གཙོའི་རིང་ལུགས་བརྡལ་བཤིག་གཏོང་མཁན་མི་འགྱུར་བ་ཞིག་གི་ཐབས་ཇུས་བཏང་གནང་བཞིན་པ་གསུངས་བཞག། ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་མི་ཡོངས་འདི་ལོ་ཕྱིར་འཐེན་གནང་དུས། དེ་དང་འབྲེལ་བའི་ཕྱི་སྲིད་རྐྱང་པ་ཁག་ལ་ཐུགས་འགྱོད་ཡོད་མེད་གསར་འགོད་པ་ཞིག་གིས་བཀའ་འདྲི་ཞུས་དུས། དེའི་བསམ་གཞིག་གནང་རྒྱུའི་དུས་ཚོད་རྗེས་སུ་ལྷག་རྒྱུ་དང་། ད་ལྟ་ཨ་རིའི་ཕྱི་སྲིད་དང་བདེ་འཇགས་ཏན་ཏན་གནང་དགོས་རྒྱུ་སོགས་པའི་མདུན་དུ་ཤར་བའི་དཀའ་རྙོག་རྣམས་ལ་གདོང་ལེན་གནང་བཞིན་པ་དང་། ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱིས་སླར་འཇུས་པའི་རྗེས་འབྲས་སུ་ཨབ་གྷ་ནི་སི་ཐན་གྱི་མི་མང་ལ་ད་ཆ་ཁ་ལག་དང་སྨན་སོགས་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་མེད་པའི་སྡུག་བསྔལ་རྒྱ་ཆེ་འཕྲད་པ་དེ་སེལ་ཐབས་ལ་ཐུགས་སྣང་གནང་བཞིན་པ་དང་། ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་མི་ཕྱིར་འཐེན་གནང་རྒྱུ་དེ་དཀའ་རྙོག་ཆགས་རྒྱུའི་སྔོན་ནས་མཁྱེན་གྱི་ཡོད་ནས་གནང་པས། ཨབ་གྷ་ནི་སི་ཐན་དུ་ཨ་མི་རི་ཀའི་ལོ་20་ཕྱིན་པའི་དམག་མཇུག་བསྡུས་ནས། ད་ལོའི་ཁྲིས་མཱས་ཀྱི་གུང་སེང་སྐབས་ལ་ཨ་མི་རི་ཀའི་དམག་མི་རྣམས་རང་གི་ནང་དུ་ནང་མི་དང་ལྷན་འཛོམས་བྱུང་གི་ཡོད་རེད་ལ། ད་དུང་ཨབ་གྷ་ནི་སི་ཐན་ལ་ཨ་རིའི་དམག་བཏང་དགོས་ཡ་མེད་པ་ཞིག་ཆགས་ཡོད་པ་དང་། དམག་ཕྱིར་འཐེན་གནང་རྒྱུ་དང་འབྲེལ་ཡོད་ཀྱི་གནད་དོན་གྱི་ཐད་ལ་ཨ་མི་རི་ཀ་ལ་ད་ལན་སློབ་གསོ་ཐེབས་ཡོད་པ་ཡང་གསུངས་བཞག། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་གྲུབ་ཆ་ནི་ཨ་མི་རི་ཀའི་མི་མང་ལ་འཕྲད་པའི་དཀའ་ངལ་སེལ་རྒྱུ་དང་། ཨ་མི་རི་ཀའི་མི་མང་གི་ཕུགས་ཀྱི་མདུན་ལམ་ལེགས་པོ་བཟོ་དོན་ལ་ཡིན་པ་ཡང་གསུངས་བཞག། གང་ལྟར་འདི་ལོ་2021་གི་ལོ་འགོ་དང་བསྡུར་ན་ལོ་མཇུག་འདིའི་སྐབས་ནད་ཡམས་ཡིན་ནའི་རེད། གནམ་གཤིས་ཀྱི་ཐད་ལ་ཡིན་ནའི་རེད། གནད་དོན་གང་ཐད་ལ་གདོང་ལེན་གནང་རྒྱུར་ཨ་མི་རི་ཀའི་ཤུགས་དང་གནས་བབ་ལེགས་སུ་ཕྱིན་ཡོད་པ་གསུངས་བཞག། རང་དབང་དང་བདེ་འཇགས། འབྲེལ་ལམ། དཔལ་ཡོན་སོགས་གོང་འཕེལ་བཏང་པའི་རྒྱལ་སྤྱི་ཐུན་མོང་གི་ལམ་ལུགས་ཨ་མི་རི་ཀས་དབུ་ཁྲིད་དེ་བཟོས་ཡོད་པ་དེར་རྒྱ་ནག་དང་ཨུ་རུ་སུ་སོགས་པས་བརྡལ་བཤིག་བཏང་པ་ལ་གདོང་ལེན་གནང་རྒྱུར་ཐབས་ཇུས་དང་སྲིད་གང་ཐད་ནས་ཨ་རིའི་སྟོབས་ཆེ་རུ་ཕྱིན་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རྩ་འཛིན་དང་ཁྲིམས་ཀྱི་དབང་སྒྱུར་གོང་འཕེལ་གཏང་རྒྱུའི་རྒྱལ་སྤྱིའི་ལམ་ལུགས་དེའི་རྒྱུན་སྲུང་སྐྱོབ་ཞུ་རྒྱུའི་ཐད་ལ་ཨ་མི་རི་ཀས་ནན་ཏན་གནང་རྒྱུ་ཡང་གསུངས་བཞག།